ཡ་ད་དེ་རིང་དེ་ལ་དྭགས་སླེབས། བདེ་འབྱོར་ཐུབ་བྱས་ཡག་པོ་ཞེ་པོ་བྱུང་། ལ་དྭགས་མི་མང་དངོས་གནས་ཅིག་ད་དད་པ་དང་དམ་ཚིག་དཔེ་གཡོ་མེད་པ་ཅིག་རེད། ཞེ་དྲག་ཡག་པོ་ཡིན། ད་ང་ལ་དྭགས་ཚར་མང་པོ་སླེབས་པ་རེད། སྔ་མོ་འགོ་སྟོད་ཡོང་དུས་ཕལ་ཆེར་ད་ལུང་པ་ཡར་རྒྱས་ཞེ་དྲག་ཡོད་མ་རེད། ཅིག་དགོན་པ་ཚོ་ཞེ་དྲག་སྤུས་དག་ཟེར་ཡོད་མ་རེད། ད་བར་སྐབས་ལ་དྭགས་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་ཕྱིན་ཤག་དགོན་པ་ཚོའི་སྤུས་ཀ་དག་རུ་ཕྱིན། སློབ་གཉེར་ཡག་རུ་ཕྱིན། ཨ་ནི་མི་མང་ཅིག་འཚོ་བ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་ད་འཛུགས་སྐྲུན་ཡར་རྒྱས་དེ་ཕྱིན་བྱས་ཞེ་དྲག་ཡག་པོ་རེད་ཤག་ཡང་དེ་དང་ཆབས་ཅིག་སྤྱི་ཡོངས་ཀྱི་ཡུལ་པ་ཚོས་སོ་སོའི་མི་ཆོས་དང་རིག་གཞུང་གི་བག་ཆགས་ཁོ་མ་ཡལ་བྱས་བྱས་འདུག་བཟུང་བསྡད་ཡ་དེ་ཡག་པོ་ཆགས་བྱུང་ཤག་ཨ་ནི་ཡང་བསྐྱར་དེ་སླེབས་པ་རེད། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་ཚང་མ་ལོག་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ལ་དྭགས་ནམ་རྒྱུན་ཕྱག་འཚལ་ཕྱག་འཚལ་ཟེར་བ། ཕྱག་འཚལ་ཕྱག་འཚལ། ད་འཁྲུངས་སྐར་དུས་ཆེན་ད་དེ་ཚོགས་ཡོད་རེད། དེ་དུས་ཡང་མི་མང་ཚོགས་ཀྱི་རེད་བ། ཁ་སང་མི་སྒེར་ལྡི་ལི་ད་ཧི་མ་ལ་ཡའི་རི་ཁུལ་གྱི་དེ་གཅིག་ནང་བསྒྱུར་བཀོད་བྱས་ན། ཧི་མ་ལ་ཡའི་རི་ཁུལ་ད་ནུབ་ལ་དྭགས་ནས་ཤར་མོན་བར་དུ། ཅིག་དགོན་ཁག་ཡོད་པ་དེ་ཡིན་དེ་ཨ་ནི་ཤེས་ཡོན་གྱི་བསྟི་གནས་བཟོ་ཡ་དེ་འདྲས་ཀྱི་ཁོ་ཚོ་ཚོགས་པ་ཞིག་བཙུགས་ཤག་ཁ་སང་མི་སྒེར་ང་ལྡི་ལིར་ཐུག་སོང་། བསྔགས་བརྗོད་ཤུགས་ཆེན་པོ་བྱས་པ་ཡིན། དཔེ་ཡག་པོ་རེད་ད། གཞན་ང་རང་ཚོའི་དགོན་པ་ཁག་ཟེར་ལབ་ན་ཅིག་ཞེ་པོ་རང་དེ་སྐད་ཅིག་སློབ་གཉེར་བྱས་ནས་ཞེ་དྲག་རང་གི་མེད་པ་བྱས། ད་ཅིག་ཆོ་ག་ཕྱག་ལེན་ཞིག་བཏོན་ཅིག་འདུག་སེ་མར་འགྲོ་བསྡད་ཡ་ཅིག་དེ་གི་ཅིག་ལུང་རྟོགས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡོང་ཡ་གང་ཡོད་མ་རེད། ཁ་སང་མ་གི་ལྡི་ལི་རང་མ་གི་ཡོད་པ། ཁ་སང་ལྡི་ལི་ང་ཚོ་ཅིག་པཱ་ལིའི་ཡུལ་གྲུ་ཁག་གི་དགེ་སློང་ཚོ་དང་ཨེ་ནི་དགེ་སློང་ཁག་དེ་འདྲ་དབུ་ཁྲིད་དེ་འདྲ་ག་རུ་ཕེབས་ཤག་བྱས། བ་བྱས་ན་མ་གི་ངས་དེ་ཞུས་ཡིན། ད་ག་ད་ང་དེ་འདྲ་གི་འདྲ་ཆགས་པོ་བྱས་ཅིག་མཛད་སྒོའི་རྣམ་པར་བྱས་བྱས་ཏེ་དགའ་པོ་སྐྱེ་མེད། ད་ང་དྲི་བ་གཅིག་ཡོད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལོ་2600་ལྷག་ཕྱིན་པ་རེད། ད་ད་ལྟ་དུས་རབས་21་པའི་ནང་སླེབས་ཡོད་རེད། དུས་རབས་21་པའི་ནང་ལ་དགོས་མཁོ་ཡོད་དམ་མེད་ཟེར་ཏེ་དྲི་བ་དང་པོ་དེ་ཡིན། ད་གལ་ཏེ་ཟེར་ཡིན། ང་དངོས་གནས་དྲན་འདུག་བ། ཁོ་དུས་ཚོད་ཡོད་རེད་བྱས་ནས་བྱབས་སྐྱེམས་འདུག་བ། ད་དེ་འཛམ་བུ་གླིང་གི་དཔེ་རིས་སུ་མ་ཆད་པའི་ཆོས་བརྒྱུད། ཨོ་ཧིན་དུ་རེད། ཨ་ནི་ཇུའུ་རེད། ཁྲི་སི་ཅན་རེད། ད་ག་ནང་བཞིན་མུ་སི་ལིམ་རེད། ཨོ་ད་ག་ད་ཆོས་བརྒྱུད་གཙོ་བྱས་དེ་དེ་བྱམས་པ་དང་སྙིང་རྗེ་ཟེར་ཚང་མས་བཤད་བསྡད་ཀྱི་ཡོད་རེད། སོང་དེ་འདྲས་དེ་དེ་འདྲས་ཡིན་དུས་ཙ་ནས་དུས་ད་ལྟ་ཡིན་ནའི་དགོས་ཀྱི་འདུག་བ། ཨ་ནི་སངས་རྒྱས་པའི་ཆོས་ལ་ཆ་བཞག་ན་ལྟ་གྲུབ་ཀྱི་ཐོག་ནས་དེང་སང་ཚན་རིག་པ་མཉམ་དུ་ལ་ཡ། ང་ཚོ་འབྲེལ་བ་བྱས་ནས་ཕན་ཚུན་ད་སློབ་སྦྱོང་བྱེད་ཡ་ཅིག Mutual learning། Mutual learning འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཀ་དུས་རབས་21་པའི་ནང་སླེབས་ཡོད་རེད། ག་ད་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད་དེ། སེམས་ཀྱི་ཡར་རྒྱས་ཕྱིན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཆོས་བརྒྱུད་ཁག་དེ་དེ་ད་ལྟ་ཡིན་ནའི་དགོས་མཁོ་འདུག་ཟེར་ནས་ཨོ་ག་དེ་འདྲ་ལབ་ཡིན། ཨེ་ནི་དེའི་ནང་ཚན་ནས་ཅིག་སངས་རྒྱས་པའི་ད་ཆོས་དེ་རྩ་བ་ངས་ཆོས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། སངས་རྒྱས་པའི་ཆོས་ཡག་ཤོས་རེད་ཟེར་ནས་ནམ་ཡང་ཟེར་གྱི་མེད། བཅོམ་ལྡན་འདས་རང་གི་ཆ་བཞག་ནས་ཨེ་ནི་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། ད་ཐེག་ཆེན་ཐེག་པ་ཟེར་ནས་མི་འདུག་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནས་ཐེག་པ་མི་འདྲ་གསུང་གི་ཡོད་རེད། གདུལ་བྱའི་ཁམས་དང་མོས་པ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཁོ་རང་མི་འདྲ་མི་འདྲ་གསུང་ཡོང་གི་འདུག་བ། རེད་བ། ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་། དེ་ཤེར་ཕྱིན་གྱི་དངོས་བསྟན་གྱི་ཅིག་སྟོང་ཉིད་ཀྱི་རིམ་པ་ཅིག་གསུང་གི་ཡོད་རེད། ད་ཡང་འདི་དགོས་པའི་དབང་གིས་ཨེ་ནི་འཁོར་ལོ་ཐ་མའི་ནང་ལ་ཡ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུའི་ཤེར་ཕྱིན་གྱི་དགོངས་པ་དྲང་དོན་དུ་བཀྲལ་ཡ་བཅོམ་ལྡན་འདས་ཁོ་རང་གིས་བཀའ་གནང་བ་རེད། གང་ལྟར་གདུལ་བྱ་མི་འདྲ་ཡོད་པ་ཡིན་དུས་ཙང་ནས་གདུལ་བྱ་མི་འདྲ་བའི་ཁམས་དང་མོས་པ་དེ་བཅོམ་ལྡན་འདས་ཀྱིས་ཞེ་ས་མ་ཞུས་ན་བརྩི་བཀུར་གནང་བའི་བཟོ་ཞིག་རེད་བ་ཡ། རེད་བ། ཁྱེད་རང་ཚོ་མོས་ནས་མ་མོས་ནས་ཨེ་ནི་ལྟ་བ་མཐར་ཐུག་འདི་ཡིན་ཟེར་ནས་ཐག་བཅད་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད། བདག་ཏུ་ལྟ་བ་འདོད་མཁན་གྱི་ཆོས་བརྒྱུད། བདག་ཏུ་ལྟ་བ་མི་འདོད་མཁན་གྱི་ཆོས་བརྒྱུད། དེའི་ནི་ལྟ་གྲུབ་མི་འདྲ་རེད་དེ་ག་ད་དགོས་མཁོ་ཡོད་རེད། ཨ་ཅག་ག་ཚོད་མི་དགོས་རོབ་ཅིག་འདུག་ཞུས་མིན། དེ་ད་ག་རེད། So, thank you very much. Now next, I mean, some occasion we're going to meet again, again and again. So, thank you.